ད་ཉེ་བའི་ལོ་ཤས་ཀྱི་ལོ་གསར་མཚན་ཚོགས་ནང་ལ་ཡང་དགོད་བྲོའི་གཏམ་གླེང་བཤད་མཁན་གྱི་རྒན་རྡོར་གྲགས་ལགས་ཁོ་རང་ཚོ་ཚང་མས་དོ་ཁུར་ཆེན་པོ་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་རིང་ང་རང་ཚོ་མཉམ་དུ་རྒན་ལགས་ཁོ་རང་ཚོ་གི་ནང་སྦྱོང་ཞིག་ཟ་ཡ་ཞིག་གཟིགས་ག་ཕེབས་གནང་དང་། ཆོག་ན། ཨོ་དེ་གས་རེད། རྒན་ལས་བྱུང་དང་སོང་། ཨོ། སྐོམ་ས་སྐོམ་ས་ཆ་བས་ཆ་བས་ཆ་བས། བཅར་འདྲི་ཞིག་དང་ལེན་གནང་ན་འགྲིག་ལགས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 ་ཞུ་དང་ཞུ་ཞུ་དང་ཞུ་ཞུ། ཁོ་རང་ཚོ་རྒན་ལགས་ཁྱེད་རང་སློབ་ཕྲུག་མིན་འགྲོ་དེ་ན། རེད། ད་ཟླ་ཉིན་དང་ད་ལོའི་ནང་ཁུལ་ལ་གཏམ་བརྗོད་ཀྱི་སློབ་ཕྲུག་20་ཙམ་ཅིག་ང་རང་གིས་གསོ་སྐྱོང་བྱས་བཞག་པ། ལགས་སོ་ལགས། ད་དེའི་ནང་ལོགས་ལ་ཁ་ཤས་ཤིག་ཟླ་ཉིན་ལོ་གསར་མཚན་ཚོགས་ལ་ཞུགས་པ་རེད། ལགས་སོ་ལགས། ད་ད་ལོ་སྤུ་གུ་ཨ་ནི་བདུན་བརྒྱད་ཙམ་ཞིག་ད་དེའི་ནང་ལོགས་ལ་ང་རང་གིས་ཨ་ནི་ཡར་འབུད་རྒྱག་གཏོང་ཐུབ་པའི་གི་རེ་བ་ཨེ་འདྲ་ཅིག་ཡོད་ལགས། ལགས་སོ། གོ་ཐོས་བྱས་ན་རྒན་ལགས་ཁྱེད་རང་ད་ལོ་བརྩམས་ཆོས་བྲིས་པ་ཙམ་མ་ཟད་འཁྲབ་ཁྲིད་གནང་དགོས་ཟེར་བ་ལགས། རེད། ལགས་སོ། ད་ང་རང་གི་བྲིས་སྐྱོར་དེ་གི་དེ་ད་ལོ་བརྩམས་བྱ་ད་དང་ཐོག་གྲ་སྒྲིག་བྱེད་བཞིན་པ་བཞི་ཙམ་ཞིག་ཡོད་ལགས། ལགས་སོ་ལགས། ད་དེ་གི་དེ་ང་རང་གིས་བྲིས་པ་གང་ཞིག་ལ་བྲིས་བྱས་ཨ་ནི་ཁོང་ཚོའི་འཁྲབ་སྟོན་པའི་ལག་པའི་ནང་སྤྲད་བྱས་ཡང་ང་རང་ཚུར་ཡོང་བྱས་རེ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 ་བྱས་བྱས་སྐད་ཆའི་ཤོད་སྟངས་འཁྲབ་སྟངས་གད་མོ་སློང་སྟངས། མི་སོ་སོའི་གི་འཁྲབ་རྩལ་གང་ག་ལོག་ལ་ནི་རེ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 ་བྱས་བྱས་དུ་རུ་འཁྲབ་ཁྲིད་ཞུ་གི་ཡོད་རེད། མཛུབ་ཁྲིད། འཁྲབ་མཁན་ཚང་མ་ལ་གསར་པ་གསོ་སྐྱོང་བྱས་སོང་། ཁྱེད་རང་གི་བརྩམས་ཆོས་འདི་ད་དགོད་བྲོའི་རྣམ་པ་ལྡན་པ་ལ་ནང་དོན་ཕུན་སུམ་ཚོགས་པོ་དེ་ནས་ཅིག་འཁྲབ་ཡག་གི་ཐད་ལ་ཡ་ཅུང་སྟབས་བདེ་ཙམ་གྱི་ཁྱད་ཆོས་དེ་འདྲ་མེད་འགྲོ། ཡོད་རེད་ཡོད་རེད་ད། ཁོ་ཚོ་འཁྲབ་ཡས་གསར་པ་རྐྱང་རྐྱང་རེད་པ། ཨོ་རེད། ཡིན་ནའི་འདི་ནང་ལོགས་ལ་སློབ་གྲྭ་ཆེན་མོ་བ་ཐོན་པ་ཡས་ཆོག་ཏུ་ཡོད་རེད། རེད། ད་ཁོ་ཚོ་ནམ་རྒྱུན་འདི་ལ་དགའ་ཞེན་ཡོད་པ་གང་ཞིག་ལ་ད་འདི་ལ་དེ་བས་ཀྱང་ང་ཚོའི་ཁོ་ལ་ཨ་ནི་ཟབ་ཁྲིད་བྱས་སོང་ན་ད་ལྟ་ཡར་རྒྱས་འགྲོ་ཡས་ཀྱི་རྨང་གཞི་ཡག་པོ་ཞེ་དྲག་འདུག་རེད། སོང་ཙང་ང་ཚོའི་ངོས་ནས་བཤད་ནའི་ལས་ད་ཁོ་རང་ཚོའི་དགོད་བྲོ་ལྷག་པར་དུ་དགོད་བྲོའི་གཏམ་གླེང་གཙོ་བོར་བྱས་བྱས་ཨ་ནི་འཁྲབ་རྩལ་གྱི་ཐོག་ལ་ད་ལྟ་ཨོ་ཙི་ཡོད་པ་དེ་ང་རའི་གི་མཐོང་སྣང་ལས་ཨ་ནི་དགའ་པོ་ཞེ་པོ་བྱུང་ལ། ལགས་སོ་ལགས། ནས་ཁྱེད་རང་ལ་ཡང་དེ་འདྲ་གསོ་སྐྱོང་བྱེད་ཡག་གི་དགོངས་ཚུལ་དེ་དུས་ཚོད་ག་འདྲ་ཅིག་ལ་ཡང་བྱུང་བས་ན། ཨ་ལས། ད་གསོ་སྐྱོང་བྱེད་དེ་ང་རང་གི་ད་ལོ་གསུམ་ཙམ་ཞིག་གོང་ལ་བསམ་ཚུལ་ཨེ་འདྲ་ཡོད། ལགས་སོ་ལགས་སོ། ཡོད་ལ་ང་ཚོའི་གི་དམངས་ཁྲོད་སྒྱུ་རྩལ་ཚོགས་པ་དང་སློབ་གྲྭ་ཆེན་མོ་བ་དང་སྤྱི་ཚོགས་སྟེང་གི་ལས་རིགས་སྟེང་གི་མི་སྣ་ཨེ་འདྲ་ང་རའི་གི་གསོ་སྐྱོང་བྱེད་བསམ་ཚུལ་ཨེ་འདྲ་ཡོད། ལགས་སོ་ལགས་སོ། ད་ཡིན་ནའི་ལས་དུས་ཚོད་ད་གཅིག་ནས་མཉམ་པོ་འཛོམས་ཡས་མེད་པ་དང་གཉིས་ནས་ཡང་ཁ་ཤས་རིག་གནས་ཆུ་ཚད་ཅུང་དམའ་བ་ལ་སོགས་པ་ཨེ་འདྲ་བརྟེན་བྱས། དེའི་ཕྱོགས་ལ་གསོ་སྐྱོང་བྱས་ཏེ་དཀའ་ལས་ཏོག་ཙམ་འདུག་ཨ། ཨོ་རེད། བྱས་ཙང་ད་རུང་ཁོ་ཚོའི་གི་ཨ་ནི་ཚོགས་པ་ཅིག་བཙུགས་བཞག་པ་རེད། ཁོ་རང་ཚོ་གི་རེད་རེད། གཏམ་བརྗོད་ཚོགས་པ་ཨེ་འདྲ་ཅིག་བོད་ལྗོངས་ཧ་གོ་གཏམ་བརྗོད་ཚོགས་པ་ཟེར་མཁན་ཅིག་ད་དེའི་ནང་ལོགས་ལ་མང་ཆེ་བ་ཅིག་ཨ་ནི་སློབ་གྲྭ་ཆེན་མོ་བ་ཨེ་འདྲ་རྐྱང་རྐྱང་བྱས་ཨེ་འདྲ་རེད་འདུག་ཨ། རེད། སོང་ཙང་ཨ་ནི་ཁོ་ཚོ་གཅིག་ནས་རིག་གནས་ཀྱི་ཆུ་ཚད་ཡག་པོ་ཡོད་པ་བྱས། གཉིས་ནས་ཁོ་རང་ཚོའི་འཁྲབ་ཚན་དེ་ལ་དགའ་ཞེན་ཧ་ཅང་གི་ཆེན་པོ་ཡོད་པ་བྱས། སློབ་གྲྭའི་ནང་ལ་བས་འཁྲབ་བསྡད་མཁན་ཨེ་འདྲ་རེད། རེད་རེད། སོང་ཙང་ཨ་ནི་ད་རེས་ཀྱི་གོ་སྐབས་དེ་བརྒྱུད་བྱས་ཨ་ནི་སྡིངས་ཆ་དེའི་སྟེང་ལ་མཛད་རྒྱུ་བྱུང་སོང་ན་ཨ་ནི་གཅིག་ནས་ཁོ་རང་ཚོ་ལ་གོ་སྐབས་ཡག་པོ་བྱུང་བ་གང་ཞིག་ལ། གཉིས་ནས་ང་རང་གི་རེ་བ་བྱས་ནའི་ལས་ད་ཨ་ནི་དགོད་བྲོའི་གཏམ་གླེང་གི་དེ་ཨ་ནི་དེ་བས་ཀྱང་ན་གཞོན་ཚོས་ཀྱང་ཨ་ནི་དགའ་ཞེན་བྱས་པ་གང་ཞིག་ལ་འཁྲབ་ཐུབ་ཀྱི་ཡོད་པའི་གི་བསམ་འདུན་དེ་ཅིག་འགྲུབ་ཐུབ་པའི་ཆེད་དུ་ཡིན་ལ། ལགས་སོ་ལགས། ཁྱེད་རང་ལ་ཡང་དྲི་བ་ཁག་པོ་ཞིག་དྲི་གི་འདུག་ལ། ལགས་སོ་ལགས་སོ་ལགས་སོ། དཔྱད་འདེམས་ཐེངས་མ་དང་པོ་ཡིན་ན་འདྲ་གཉིས་པ་ཡིན་ན་འདྲ་གཅིག་ནས་ཡར་མ་ཚུད་པ་ཡིན་ན་ཁྱེད་རང་གིས་ཁོང་ཚོ་ཡང་བཀའ་མོལ་ག་འདྲས་གསུངས་འདུག་ཨ་ལས། དེ་ང་རང་གི་བསམ་བློའི་སློབ་གསོ་རྒྱོབ་ཚར། ལགས་སོ། རྒྱོབ་ཚར་བ་གང་ཞིག་ལ་ད་ང་རང་ངོས་ནས་བཤད་ནའི་ལས་དེའི་སྔོན་དུ་བ་ལོ་7་ཚོད་ལྟ་བྱས་བྱས་མ་འཛུལ་ཅིག་མ་ཟ་བར་བ། ཨོ་དེ་གའི་ཉམས་མྱོང་དེ་གའི་ལེགས། ཁྱེད་རང་ལོ་7་ཚོད་ལྟ་བྱས། རེད་རེད་རེད་རེད། ཨ་ནི་འཁྲབ་ཁྲིད་པ་ཁོ་རང་ཚོས་ཀྱི་ཨ་ནི་ཁོ་རང་ཚོའི་སློབ་གསོ་ཀྱང་རེད་ཀྱི་བསམ་བློ་སློབ་གསོ་རྒྱག་གི་ཡོད། ལགས་སོ། ད་འདི་བས་དེ་ཐེངས་གཅིག་འཁྲབ་པ་ཙམ་གྱི་སྡིངས་ཆ་དེའི་སྒང་ལ་མཛད་ཐུབ་པ་དང་ཨེ་འདྲ་རེ་བ་ཡོད་མ་རེད་ད། ཡང་ན་ལོ་གཅིག་མཛད་ཐུབ་ནས་ལོ་གཉིས་པ་དེ་མཛད་མི་ཐུབ་པའི་འདྲ་ཆོག་ཏོ་ཡོད་རེད། སོ་སོ་ང་ཚོའི་སེམས་གཏིང་ནས་དགའ་ཞེན་དང་ཉིན་ལྟར་རེ་བཞིན་སོ་སོའི་གི་ཨ་ནི་འཁྲབ་རྩལ་དེ་ཡར་རྒྱས་བཏང་སོང་ན། ཉི་མ་གཅིག་སྡིངས་ཆ་དེའི་སྟེང་ལ་ཨ་ནི་ཁྲ་ཆིལ་ཆིལ་ངང་ནས་འཁྲབ་སྟོན་བྱེད་ཐུབ་ཀྱི་ཡོད་པ་རང་གི་འཁྲབ་རྩལ་ཡོངས་རྫོགས་ཨ་ནི་འཇོན་ཐང་ངོམ་ཐུབ་ཀྱི་རེད་ཟེར་ཨེ་འདྲ་བཤད་བཞག་ཡོད། ད་འདི་ནང་ལ་དཔེར་ན་མི་20་ཐམ་པ་གསོ་སྐྱོང་བྱས་ཡོད་པ་རེད། འདི་ནང་ལོགས་ནས་ཡང་ཨ་ནི་20་ཐམ་པའི་ནང་ལོགས་20་ཡོངས་རྫོགས་འགྲོ་ཐུབ་ཀྱི་མ་རེད་པ། ཡང་འདི་ནང་ལོགས་ཡིག་དྲུག་བརྒྱབ་བྱས་འགྲོ་དགོས་པ་རེད། ཡང་འདི་ནང་ལོགས་ཡིག་དྲུག་མ་འདེབས་རྒྱབ་ལ་ཡང་ད་ག་སོ་བསམ་བློའི་སློབ་གསོ་བརྒྱབ་བྱས་ཁོ་རང་ཚོས་ད་བསམ་བློའི་ནང་ལོགས་ལ་གྲ་སྒྲིག་འདི་སྔ་ས་ནས་ཡོད་རེད་ད། ད་གལ་སྲིད་མར་བཞག་སོང་ན་ད་སྐྱོ་པོ་དང་ཞེ་སྡང་ཡོང་གི་རེད་དེ། ཡིན་ནའི་ལས་བསམ་བློའི་གྲ་སྒྲིག་འདི་ཨ་ནི་སྔ་ས་ནས་བྱས་པའི་སོར། ལགས་སོ། ཐུགས་རྗེ་གནང་། ལགས་སོ་ལགས་སོ་ལགས་སོ་ལགས་སོ། ལགས་སོ། ད་རྒན་ལགས་ཁྱེད་རང་མཚན་ཚོགས་ནང་ལ་ད་རུང་གྲ་སྒྲིག་ཡོད་པས། ཁྱེད་རང་རང་འཁྲབ་ཡ། ཡོད་ཡོད་ཡོད་ཡོད། གྲ་སྒྲིག་ཡོད་ལ། མེད་པ་ག་པར་ཡོང་གི་རེད་ས། ཡང་སྙིང་ཁོང་གི་འཁྲབ་ཡག་གི་ནང་དོན་ག་འདྲ་ཞིག་གནང་མཁན་དེ།